རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་འདི་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་དེབ་ཀྱི་མིང་ལ་Essential English Grammar། དེབ་འདི་གི་མིང་ལ་བོད་སྐད་ཐོག་ནས་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་གྱི་ཡོད་རེད། དེ་ནས་ད་བར་དུ་ངས་དེབ་འདི་གཞི་བཞག་ནས་དབྱིན་ཇི་གི་བརྡ་སྤྲོད་སློབ་ཚན་མི་འདྲ་བ་མང་པོ་ཅིག་ཁྲིད་ཟིན་པ་ཡིན། མ་འོངས་པ་ལ་དེབ་འདི་ཆ་ཚང་མ་ཁྲིད་ཡ་གི་རྩིས་ཡོད། གལ་སྲིད་རྣམ་པ་ཚོ་དབྱིན་ཇི་ཐོག་མ་དང་པོ་སྦྱང་མཁན་དང་གཅིག་བརྡ་སྤྲོད་ལ་ཡར་རྒྱས་བཏང་མཁན་དེ་འདྲ་ཡིན་པ་ཡིན་ན་དེབ་འདི་ཧ་ལས་པའི་རན་པོ་དང་གཅིག་འཚམ་པོ་ཡོད་རེད། རྩ་བའི་ཆ་ནས་དེབ་འདི་ཁ་གསལ་པོ་མཐོང་བདེ་པོ་སྟབས་བདེ་པོ་ཡོད་རེད། བྱས་ཙང་བརྡ་སྤྲོད་ཀྱི་ཡར་རྒྱས་བཏང་མཁན་དང་གཅིག་ཨ་ནི་དབྱིན་ཇི་ཐེངས་མ་དང་པོ་སྦྱང་མཁན་ཡིན་པ་ན་ཨ་ནི་དེབ་འདི་ཧ་ལས་པའི་གི་འཚམ་པོ་དང་རན་པོ་ཡོད་རེད། ངའི་སློབ་ཚན་དེ་ཚོ་ལ་ཉན་པ་ཡིན་ན་མ་འོངས་པ་ལ་སོ་སོ་གི་དབྱིན་ཇི་གི་ཡར་རྒྱས་འགྲོ་ཡ་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད་ནས་ཞུ་གི་ཡོད། དེ་ནས་དེ་རིང་ང་ཚོ་སློབ་ཚན་འདི་དངོས་སུ། ཨ་ནི་དེ་རིང་ང་ཚོ་སློབ་ཚན་འདི་ཡུ་ནིཊ་13་འདི་འགྲོ་ཡ་རེད། ཨ་ནི་ད་འདི་གི་སློབ་ཚན་འདི་ང་ཚོ་དབྱིན་ཇི་གི་བརྡ་སྤྲོད་དུས་གསུམ་ནང་ནས་དུས་གསུམ་འདས་པ་དེ་ཆགས་ཡོད་རེད། འདས་པ་ནང་ལོགས་ཀྱི་ག་རེ་རེད་ཟེར་བ་ན་past continuous། ད་འདས་པའི་གི་བྱ་བ་ཅིག་བྱེད་བཞིན་པ་ཡིན་ཟེར་ཡ་ཅིག་ཡོད་ར། དེ་ལ་ཆགས་ཡོད་རེད། དཔེར་ན། I was doing། ངས་ཅིག་ཅིག་བྱེད་བཞིན་པ་ཡིན་ཟེར་བ་ཅིག་ཡོད་ར། དེ་རེད། དེ་ནས་ང་ཚོ་འདི་གི་ཚན་པ་ཚོ་རིམ་པ་བྱས་ནས་ཕྱིན་པ་ཡིན་ན་དང་པོ་A་འདི་རེད། ད་A་འདི་གི་པར་དེ་ལ་ཅིག་བལྟས་པ་ཡིན་ན་དང་པོ་4 o'clock, now 6 o'clock ལབ་ཡ་ཅིག་འདུག་དེ་རེད། ད་ཞོགས་པ་འདི་གི་པར་དེ་ལ་ཆ་གཉིས་བགོས་ནས་ལྟ་ཡ་རེད། ད་འདི་གི་ཆ་དང་པོ་དེ་འདི་རེད། ད་འདི་ཆུ་ཚོད་4་པའི་སྐབས་སུ་རེད། ད་4་པའི་སྐབས་སུ་ཁོ་ག་རེ་བྱས་བསྡད་ཤག་འདི་ལ་ཆུ་སྦྱར་ནས་བསྡད་འདུག་འདི་ཆུ་ཚོད་4་པའི་གི་སྐད་ཆ་རེད། ད་ད་ལྟ་ཁོ་ག་རེ་རེད་ཤག་འདི་ལ་གློག་བརྙན་ཅིག་ལྟ་ནས་བསྡད་འདུག་དེ་ལྟ་ཡ་རེད། ད་དུས་ཚོད་གཏོང་དགོས་རེད། ད་ང་ཚོ་དུས་གསུམ་སྦྱང་དགོས་རེད་བ། དེ་རེད། ད་འདི་གི་ཞོར་ལ་ཡོད་པའི་ང་ཚོ་བརྒྱུད་པ་དེ་ཚོ་ལ་ཅིག་བལྟས་པ་ཡིན་ན། It is 6 o'clock now. ད་འདི་གི་བརྒྱུད་པ་དེ་ག་རེ་རེད། ང་ཚོ་ཁ་སང་སྔོན་མ་དུས་ཅི་བཏང་བ་རེད་བ། It is 6 o'clock now. ད་ལྟ་ཆུ་ཚོད་6་པ་རེད། Paul is at home. Paul ཁོ་རང་ཁྱིམ་ནང་ལ་ཡོད་རེད་ཟེར་བ་དེ་རེད། He is watching TV. ཁོ་གློག་བརྙན་ལྟ་བཞིན་པ་རེད། ད་འདི་གི་དུས་གསུམ་དེ་ག་རེ་རེད་ཤག་ང་ཚོ་present continuous ཁ་སང་སྔོན་མ་སློབ་ཚན་ནང་ཕྱིན་ཟིན་པ་རེད་བ། དེ་རེད། At 4 o'clock, he wasn't at home. ད་ཆུ་ཚོད་4་པ་གི་སྐབས་སུ་ཁོ་ནང་ལ་ཡོད་མ་རེད་ཟེར་དུས་ཙམ་པ་ལ་དུས་གསུམ་འདས་པ་དེ་ཆགས་འདུག He wasn't at home. ཁོ་ནང་ལ་ཡོད་མ་རེད། He was at the sports club. ད་ཁོ་ཨ་ནི་རྩེད་མོ་རྩེ་སའི་གི་རྩེད་ར་ནང་ལ་ཡོད་རེད་ཟེར་བ་དེ་རེད། ད་club་ཟེར་བའི་གི་ཚིག་འདི་མང་པོ་ལ་གོ་ཡ་རེད། ད་night club་ཟེར་བ་ནི་ང་ཚོ་མཚན་ལ་འཁྱམ་ས་དེ་འདྲ་གོ་གོ་ར། night club, sports club, ཨ་ནི་football club་ཟེར་བ་འདྲ་མི་འདྲ་ཡོད་རེད། ད་club་ཟེར་བ་ནི་ཁང་པ་དང་ཅིག་རྩེད་ར་དང་ཅིག་དེ་འདྲའི་ག་འདྲ་ཅིག་ལ་གོ་ན། ད་ལྟ་འདི་ལ་ག་རེ། Sports club, sports་ཟེར་བ་ནི་རྩེད་མོ་གི་རིགས་འདྲ་མི་འདྲ་གོ། ཆུ་རྐྱལ་ཡ་དང་ཅིག་རྐང་རྩེད་སྤོ་ལོ་རྩེ་ཡ་དང་ཅིག་བོ་ལི་སྤོ་ལོ་རྩེ་ཡ་འདྲ་མི་འདྲ་ལ་གོ། ཁོ་དེ་འདྲ་ཅིག་ལ་ཡོད་རེད་ཟེར་བ་དེ་རེད། He was swimming in the pool. ཁོ་ཆུ་རྐྱལ་ས་གི་ཆུ་རྐྱལ་གི་ནང་ལ་ཁོ་ཆུ་རྐྱལ་བཞིན་ཡོད་རེད། In the pool. Pool་ཟེར་བ་དེ་ག་རེ་རེད། ང་ཚོ་swimming pool་ཟེར་དུས་ཆུ་རྐྱལ་ས་ཟེར་བ་དེ་ར། ཁོ་དེ་ལ་ཆུ་རྐྱལ་བཞིན་པ་རེད་ཟེར་བ་དེ་རེད། He wasn't watching TV. ཁོ་དེ་དུས་ཙམ་པ་ལ་གློག་བརྙན་ལྟ་བཞིན་པ་མ་རེད་ཟེར་བ་དེ་རེད། ད་དུས་འདས་པའི་སྐད་ཆ་ཞིག་གོ། ད་དེ་དགག་སྒྲ་བརྒྱབ་ན་འདྲ་མ་བརྒྱབ་ན་སོ་སོ་གཅིག་པ་རེད་བ། དེ་གཅིག་དེ་གཅིག་ད་འདི་གི་འོག་དེ་ལ་བལྟས་པ་ཡིན་ན་ང་ཚོ་timeline་ལ་གཅིག་བལྟས་པ་ཡིན་ན་དང་པོ་འདི་ནས་བྱས་ཏེ་བལྟས་དུས་ཙམ་པ་ལ་འདི་བར་དུ་ག་རེ་རེད་ཤག་ཆུ་ཚོད་3་དང་ཕྱེད་ཀ་ནས་འགོ་བཙུགས་བྱས་ཆུ་ཚོད་4་པ། 4་དང་སྐར་མ་15་ཟེར་བ་དེ་རེད། ད་ང་ཚོ་དེ་ལ་བལྟས་པ་ཡིན་ན། དང་པོ་དེ་ག་རེ་རེད་ཤག་ཆུ་ཚོད་3་དང་ཕྱེད་ཀ་ལ་ཁོ་ག་རེ་བྱས་འདུག་འདི་གི་པར་དེ་རེད། He started swimming. 3་དང་ཕྱེད་ཀ་ལ་ཁོ་ཆུ་རྐྱལ་འགོ་བཙུགས་རེད་ཟེར་བ་དེ་རེད། ཆུ་ཚོད་4་པ་ལ་ག་རེ་ད་ཁོ་ཆུ་རྐྱལ་དང་རྐྱལ་བཞིན་པ་གི་སྐད་ཆ་ཞིག་གོ་རེད་བ། He was swimming. ཁོ་དེ་དུས་ཙམ་པ་ལ་ཆུ་རྐྱལ་དང་རྐྱལ་བཞིན་པ་རེད། ད་ཆུ་ཚོད་4་དང་སྐར་མ་15་ལ་ག་རེ་རེད་ཤག་ཁོ་ཆུ་རྐྱལ་མཚམས་བཞག་པ་རེད། ད། He finished swimming. ཁོ་ཆུ་རྐྱལ་དེ་ཚར་བ་རེད། He finished swimming. དེ་ཆགས་སོང་། དེ་གཅིག་དེ་ནས་ང་ཚོ་འདིའི་འོག་གི་ཚན་པ་B་དེ་ལ་བལྟས་པ་ཡིན་ན། B་ནས་ལ་ག་རེ་ལབ་ཤག Was or were plus ing is the past continuous. ད་བརྒྱུད་པ་གཅིག་གི་ནང་ལ་was་ཡང་མིན་ན་were་ཡོད་པ་བྱས། དེ་ནས་བྱ་ཚིག་དེ་ing་ཡིན་པ་ཡིན་ན་འདི་འདས་པའི་ད་ལྟ་བ་རེད་ལབ། འདས་པའི་བྱེད་བཞིན་པ་ཅིག་ཡོད་རེད། དཔེར་ན། Was swimming. He was swimming. ཁོ་ཁྱོད་ཅ་ལག་རྒྱག་བཞིན་པ་རེད་ཟེར་བ་དེ་རེད། ད་དེ་ལ་ING་འདུག་ཨ། བྱ་ཚིག་དེ་གི་མཐའ་ལ་ཨ་ནི་was་ཟེར་བའི་ཚིག་དེ་སླེབས་སོང་། བྱས་ཙང་ཁོ་ཁྱོད་རྒྱག་བཞིན་པ་རེད་ཟེར་བ། ད་ལྟ་འདས་པའི་གི་བྱ་བ་ཅིག་བྱེད་བཞིན་པ་དེ་ལ་གོ་དགོས་ར། དེ་བྱས། དེ་ནས་ང་ཚོ་འདིའི་གི་table་འདི་ལ་བལྟས་པ་ཡིན་ན་དང་པོ་དེ་ག་རེ་རེད་ཤག positive། དེ་ནས་negative། དེ་ནས་question། དང་པོ་དེ་positive་ལབ་དུས་ག་རེ། དགག་སྒྲ་མེད་པའི་གི་བརྗོད་པ་དེ་འདྲ་ལ་གོ་དགོས་ར། negative་ཟེར་བ་ན་དགག་ཚིག་ཅན་གྱི་བརྗོད་པ་ལ་གོ་དགོས་རེད། question་ལབ་དུས་ཨ་ནི་དྲི་བ་འགོད་པའི་གི་བརྗོད་པ་དེ་འདྲ་གོ་དགོས་ར། དེ་རེད། ད་བྱེད་པ་པོ་I, he, she, it། དེ་གི་རྗེས་ལ་ག་རེ། འདས་ཚིག་སྦྱར་བ་ཡིན་ན་was་སྦྱར་དགོས། དེ་གི་རྗེས་ལ་བྱ་ཚིག་ག་རེ་སྦྱར་རྒྱུ་རེད། ད་ཡིན་ན་བྱ་ཚིག་དེ་གི་མཐའ་ལ་ཡིན་གཅིག་མིན་གཉིས་ག་རེ་དགོས་རེད། ING་དགོས་རེད། I was doing something. I was watching something. He was playing. She was swimming. It was leaving. ག་རེ་ལབ་ན་འགྲིག་གི་རེད། ད་བྱེད་པ་པོ་we་དང་གཅིག་ཨ་ནི་we, you, they། འདི་གི་གསུམ་གང་རུང་ཡིན་པ་ཡིན་ན་ཨ་ནི་བྱ་ཚིག་ལ་རོགས་པ་བྱེད་མཁན་auxiliary verb་དེ་ག་རེ་སྦྱར་དགོས་རེད། were་སྦྱར་དགོས། ད་དེའི་རྗེས་ལ་ཡང་བྱ་ཚིག་ཅིག་བྲིས་ཡོང་དུས་ཙམ་ལ་བྱ་ཚིག་དེ་ING་ག་རེ་བྲིས་བྲིས་རོ། We were doing, we were watching, we were playing། ག་རེ་ལབ་ན་འགྲིག་གི་རེད། ད་negative་ཡོད་དུས་ཙམ་པ་ལ་ག་རེ། ང་ཚོ་དགག་སྒྲ་ཡོད་པའི་སྐབས་སུ་ག་རེ་རེད། ཨ་ནི་auxiliary verb་རྗེས་ལ་ཨ་ནི་དགག་ཚིག་n, not་ལབ་དེ་བྲིས་ཡ་རེད། ཡང་མིན་ན་དེ་ཐུང་ཐུང་བྱས་ནས་བྲིས་ཡོད་ན་wasn't། ད་ག་ནང་བཞིན་བྱེད་པ་པོ་we་དང་གཅིག་you, they་གི་རྗེས་ལ་ཡིན་ན་ཨ་ནི་auxiliary verb were་གི་རྗེས་ལ་དགག་ཚིག་དེ་བྲིས་ཡ། ད་དེ་ཐུང་ཐུང་བྲིས་པ་ཡིན་ན་weren't་བྲིས་ཡ་རེད། སྟབས་བདེ་བོ་འདུག་ང་ཚོ་གོང་ནས་མང་པོ་བཤད་ཚར། ད་རྣམ་པ་ཚོ་གོང་གི་བརྙན་ཐུང་དེ་ཚོ་བལྟས་ན་འདི་ལམ་སང་མགོ་ཚོས་ཀྱི་རེད། ད་དྲི་བ་བཀོད་པ་ཡིན་ན་ག་རེ་རེད། བྱེད་པ་པོ་I, he, she, it། འདི་བཞི་གི་གོང་ལ་ཨ་ནི་བྱ་ཚིག་auxiliary verb was་དེ་བྲིས་པ་རེད། བྱེད་པ་པོ་we, you, they། འདི་གསུམ་གྱི་སྔོན་ལ་were་དེ་བྲིས་དགོས་པ་རེད། དེ་རྗེས་ཀྱི་བྱ་ཚིག་དེ་ད་ག་རང་བཞིན་ING་དགོས་ཀྱི་རེད། ཨ་ནི་མཐའ་དེ་ལ་question mark་འདི་ཡིན་གཅིག་མིན་གཉིས་ངེས་པར་དུ་དགོས་ཀྱི་རེད། ད་དེ་འགྲོ་སྟངས་འདྲ་བོ། སྤྱིའི་གི་འགྲོ་སྟངས་འདྲ་བོ་དེ་ཆགས་ཀྱི་འདུག་ད་ཅི། དེ་ནས་ང་ཚོ་དེའི་འོག་གི་ཚན་པ་དེ་ཚོ་ལ་མར་རིམ་པ་བྱས་ནས་བལྟས་པ་ཡིན་ན། ཚན་པ་C་དེ་ག་རེ་རེད་ཤག་ད་འདི་གི་ཚན་པ་C་མ་རེད་ཤག C་གི་སྔོན་ལ་ང་ཚོ་འདི་གི་བརྗོད་པ་དེ་ཚོ་བྲིས་དགོས་འདུག་བརྗོད་པ་དེ་ཚོ་ག་རེ་རེད་ཤག་དང་པོ། What were you doing at 11:30 yesterday? ཁ་སང་ཆུ་ཚོད་11་དང་ཕྱེད་ཀ་ལ་ཟེར་བ་དེ་རེད། ད་དུས་འདས་པ་རེད་བ། སྐད་ཆ་དེ་དེ་རིང་འདྲ་བོ་དྲིས་ཀྱི་ཡོད་པ་ཡིན་ན། ཁྱོད་རང་ག་རེ་བྱེད་ཀྱི་ཡོད་ལབ་དུས་ཙམ་པ་ལ། ཆུ་ཚོད་11་ལ་ཁ་སང་ག་རེ་བྱེད་བཞིན་པ་ཡིན་ཟེར་བ་འདྲ་བོ་ཅིག་ད་what were you doing ལབ་ནས་ཡིན་གཅིག་མིན་གཉིས་དེ་ལ་were་དེ་བྱ་དགོས། were་དེ་ག་རེ། བྱ་ཚིག་འདས་པ་གཏོང་བྱེད་རེད་བ། འདི་ག་རེ་གི་འདས་ཚིག་རེད། are་གི་འདས་ཚིག་བྱ་དགོས་རེད་བ། ཁ་སང་ཆུ་ཚོད་11་ཕྱེད་ཀ་ལ་ཁྱོད་ག་རེ་བྱེད་ཀྱི་ཡོད། Were you working? ཁྱོད་དེ་དུས་ཙམ་པ་ལ་ལས་ཀ་བྱེད་བཞིན་ཡོད་པས་ཟེར་བ་དེ་རེད། དེ་ཆགས་སོང་། What did he say? ཁོས་ག་རེ་ལབ་སོང་ཟེར། འདི་བརྗོད་པ་དེ་ག་རེ་ཆགས་ཀྱི་འདུག་ཁ་སང་སྔོན་མ་ང་ཚོ་སྦྱངས་ཟིན་པ་རེད་བ། Tense past simple རེད་བ། Past simple གི་དྲི་བ་བཀོད་སྟངས་དེ་ཆགས་ཀྱི་འདུག What did he say? ཁོས་ག་རེ་ལབ་སོང་ཟེར། I don't know. ངས་ཧ་མ་གོ་ཟེར། ད་འདི་བརྗོད་པ་དེ་ག་རེ་ཆགས་ཀྱི་འདུག Present simple. I wasn't listening. འདི་དེ་རིང་སྦྱང་བཞིན་པ་ག་རེ་ཤག་ང་ཚོ་past continuous རེད་འདུག་ད་བྱས་ཙང་འདི་གི་བརྗོད་པ་འདི་གི་སྐད་ཆ་རྒྱུན་ལྡན་གྱི་སྐད་ཆ་རེད། ད་འདི་དབྱིན་ཇི་གི་རྒྱུན་ལྡན་གྱི་conversation འདྲ་བོ་ཅིག་བྱས་པ་ཡིན་ན། What did he say ལབ་དགོས། ཁོས་ག་རེ་ལབ་སོང་ལབ། I don't know. ངས་ཧ་གོ་མ་སོང་ཟེར། I wasn't listening. ང་ཁོའི་སྐད་ཆ་ལ་ཉན་མེད་ལབ་ཡ་དེ་རེད། ད་བྱས་ཙང་དབྱིན་ཇི་གི་རྒྱུན་ལྡན་གྱི་སྐད་ཆ་དེ་ནང་ལ་བརྗོད་པ་འདི་ལྟ་བུ་གི་གསུམ། tense གསུམ་ཧ་གོ་ཡིན་ན་སྐད་ཆ་མང་ཆེ་ཙམ་ཅིག་གོ་གི་རེད། ད་བརྗོད་པ་དང་པོ་དེ་ག་རེ་རེད་ཤག Tense past simple རེད་འདུག་བརྗོད་པ་གཉིས་པ་དེ་ག་རེ་རེད་ཤག Present simple། བརྗོད་པ་གསུམ་པ་དེ་ག་རེ་རེད་ཤག Past continuous། བྱས་ཙང་ད་ལྟ་བར་དུ་ངས་བསླབ་ཟིན་པའི་གི་བརྡ་སྤྲོད་ཀྱི་སློབ་ཚན་ང་ཚོ་present simple, present continuous, past simple, past continuous། ད་དེ་རིང་བསླབ་བཞིན་པ་འདིའི་གི་བརྗོད་པ་འགྲོ་སྟངས་སོ་སོ་ཡག་པོ་ཅིག་ཧ་གོ་བ་ཡིན་ན། ཨ་ནི་སོ་སོ་སྐད་ཆ་བཤད་ཡ་དང་དེ་འདྲ་ལ་རྨང་གཞི་གི་རྩ་བ་འདྲ་བོ་ཅིག་བཏིང་ཟིན་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་དེ་ནས་མར་མུ་མཐུད་ནས་བྱས་པ་ཡིན་ན། It was raining, so we didn't go out. ཨ་ནི་ཆར་པ་འབབ་བཞིན་འདུག་ད་འདས་པའི་སྐད་ཆ་ཞིག་གོ། བྱས་ཙང་ང་ཚོ་ཕྱི་ལ་ཕྱིན་མེད་ཟེར་བ་དེ་རེད། དེའི་གི་བརྗོད་པ་ཆ་ཤས་གཉིས་པ་དེ་ག་རེ་ཤག We didn't go out ཟེར་དུས་ཙམ་པ་ལ། Past simple ཁ་སང་གོང་གི་ང་ཚོ་བརྗོད་པ་དེ་རེད་བ། དེ་བྱས། In 2009, we were living in Canada. 2009་གི་ལོ་ལ་ང་ཚོ་ཁེ་ན་ཌ་ལ་འཚོ་སྡོད་བྱེད་བཞིན་པ་ཡིན་ཟེར་བ་དང་། ད་ད་ལྟ་ཁེ་ན་ཌ་ལ་མ་ཡིན་པ་ས་ཆ་གཞན་པ་ཅིག་ལ་བསྡད་ཡོད་པའི་སྐད་ཆ་རེད་དོ། དེ་བྱས། Today she is wearing a skirt, but yesterday she was wearing trousers. ད་དེ་རིང་མོ་ག་རེ་གོན་འདུག་ཟེར། skirt ཅིག་གོན་བསྡད་ཤག་ད་འདི་གི་བརྗོད་པ་དེ་ག་རེ་རེད་ཤག Present continuous. ད་ལྟ་སྐད་ཆ་བཤད་བཞིན་པའི་སྐབས་སུ། ད་ལྟ་དེ་རིང་མོ་ནི་skirt ཅིག་གོན་འདུག་ད་skirt ལབ་དུས་ག་རེ་རེད། བུ་མོ་གི་གོས་ཟས་དེ་སྤོ་མོ་གི་སྒང་ལ་སླེབས་ཡོང་རྒྱུ་བརྗོད་དེ་གོ། ད་དེ་བོད་སྐད་ཀྱི་ཚིག་དང་བརྡ་ཧ་གོ་མ་སོང་། གང་ལྟར་ཅོ་skirt ཟེར་བ་དང་རྒྱ་སྐད་ཀྱི་དེ་裙子ལབ་ཡོད། ཡིན་ན་ཡང་ཁ་སང་ཟེར་བ་དང་ད་དེ་འདས་པ་རེད་བ། She was wearing trousers. མོ་གོས་ཐུང་གོན་བསྡད་ཤག trousers ནི་ནམ་རྒྱུན་གྱི་ང་ཚོ་pants དང་འདྲ་བོ་འདྲ་བོ་དེ་འདྲ་གོན་བསྡད་ཤག་ཟེར་བ་དེ་རེད། I woke up yesterday. I woke up early yesterday. ང་ཁ་སང་ཨ་ནི་གཉིད་སྔ་པོ་དཔེ་སད་སོང་ཟེར་ཏེ། woke up ཟེར་བ་དེ་གཉིད་སད་པ་ལ་གོ་དགོས་རེད་བ། woke up early གཉིད་སྔ་པོ་དཔེ་སད་སོང་ཟེར། It was beautiful morning. It was a beautiful morning. ཨིན། ཞོགས་པ་ཧ་ལས་པའི་སྙིང་རྗེ་བོ་འདུག་ཟེར། ད་ལྟ་ཆ་ཚང་ག་རེ་རེད་ཤག past simple རྐྱང་རྐྱང་རེད་འདུག The sun was shining and the birds were singing. ཨ་ནི་ཞོགས་པ་ཉི་མ་དེ་ཧ་ལས་པའི་ཉི་མ་ཡག་པོ་ཤར་བསྡད་པ་མ་ཟད། ཨ་ནི་བྱ་དང་བྱིའུ་དེ་ཚོ་སྐད་ཆེན་པོ་རྒྱག་གི་འདུག་ཟེར་བ་དང་། Birds were singing. ད་འདི་གི་བརྗོད་པ་དེ་ཚོ་ཚང་མ་ག་རེ་རེད་ཤག་ང་ཚོ་past རྐྱང་རྐྱང་རེད་ཤག past ནང་ན་ག་རེ་རེད་ཤག་དང་པོ་དེ་past simple། གཉིས་པ་དེ་past simple། ད་གསུམ་པ་དང་བཞི་པ་དེ་གཉིས་དེ་ལ་were sing was shining ཟེར་བ་དང་གཅིག were singing ཟེར་བ་དེ་ག་རེ། past continuous བྱེད་བཞིན་པ་དེ་ལ་གོ་དགོས་དེ་བྱས། དེ་ནས་ང་ཚོ་ད་དངོས་སུ་འདི་གི་ཚན་པ་གསུམ་པ་དེ་ལ་ཕྱིན་པ་ན། ད་རྣམ་པ་ཚོ་ལ་དེ་ལ་spelling ལབ་དང་ང་ཚོ་དག་ཆ་གི་སྐོར་ནི། དཔེར་ན་live ཟེར་བ་དེ་ing ལ་བཟོ་བ་ཡིན་ན། དེ་ལྟར་live ཟེར་དུས་འཚོ་སྡོད་བྱེད་པ་ལ་གོ་དགོས་རེད་བ། ད་དེ་ད་ལྟ་བའི་གི་བྱ་ཚིག་ལ་བཟོ་བ་ཡིན་ན་e དེ་མར་མེད་པ་སོང་ནས་ing རྒྱག་དགོས་རེད་ཟེར་བ་དེ། run ཟེར་བ་དེ་ལ་n གཅིག་ཐུ་བ་སླེབས་ནས་ཨ་ནི་ing བྲིས་དགོས་རེད་ཟེར་བ་འདྲ་བོ། ཨ་ནི་lie ཟེར་བ་དེ་གི་རྗེས་ལ་e དང་i གཉིས་ཀ་མར་བསུབས་ནས་ཨ་ནི་ying བྲིས་དགོས་རེད་ཟེར་བ་དེ། འདི་གི་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་བ། ད་དེ་ག་རེ་ཟེར། དག་ཆ་གི་འབྲི་ལུགས་འབྲི་སྟངས་ཅིག་འདི་ང་ཚོ་དེབ་འདི་གི་ལྷན་ཐབས། Appendix ལྔ་པ་དེ་ནང་ལ་བལྟ་དུ་ཡོད་རེད། དེབ་འདི་གི་མཇུག་ལ་ཡོད་རེད། དེ་ངེས་པར་དུ་བལྟ་བ་ཡིན་ན་ཨ་ནི་སོ་སོ་ཅིག་དག་ཆ་འབྲི་སྟངས་ལ་ཡག་པོ་ཕན་གི་རེད། སྟབས་བདེ་བོ་ཡོད་རེད། ཚང་མ་རིགས་བསྒྲེས་ནས་བལྟ་ཆོག་གི་རེད། དེ་ནས་ང་ཚོ་ཚན་པ་གསུམ་པ་དེ་ལ་ཕྱིན་པ་ཡིན་ན། am, is, are plus ing present ཟེར་བ་དེ། ད་འདི་ག་རེ་ལབ་དགོས་རེད། Auxiliary verb am དང་གཅིག is, are དེ་གསུམ་གྱི་རྗེས་ལ་ing ཞེས་པའི་བྱ་ཚིག་ཅིག་ཡོད་པ་ཡིན་ན་ཨ་ནི་present ཆགས་དགོས་རེད། ལྷག་པར་དུ་present continuous ཆགས་དགོས་རེད། དེའི་ནང་ཚན་ལ་དབྱེ་བ་ཡིན་ན། དེ་ནས་was དང་were plus ing ཡིན་པ་ཡིན་ན་ཨ་ནི་past ཆགས་དགོས་རེད། past ནང་ལ་ག་རེ་ཆགས་དགོས་རེད། དེའི་ནང་ཚན་past continuous། ད་དེ་རིང་ང་ཚོ་སྦྱང་བཞིན་པ་དེ་ཆགས་དགོས་རེད། དེ་རེད། ད་ང་ཚོ་འདི་གི་ཞིབ་བསྡུར་འདྲ་བོ་ཅིག་འདི་ལ་present དུས་ད་ལྟ་བ་ཡི་སྒང་ལ་སྐད་ཆ་བཤད་དགོས་རེད། I am working now. ད་ལྟ་བ་རང་ལ་གོ་དགོས་རེད། འདི་གི་now དེ་ཡོད་ན་འགྲིག་གི་རེད། མེད་ན་ཡང་འགྲིག་གི་རེད། I am working ལབ་དུས་ཙམ་ལ་ང་ལས་ཀ་བྱེད་དང་བྱེད་བཞིན་པ་ཡིན་ཟེར་བ་དེ་རེད། ད་འདི་གི་བརྗོད་པ་དེ་past continuous ལ་བཟོ་དགོས་པ་ཡིན་ན། I was working. ད་ང་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ཁ་སང་འགྲོ་གི་གོ་རེད། At ད་འདི་ལ་དུས་ཚོད་དངོས་སུ་སྟོན་ཡ་ཡིན་པ་ཡིན་ན་ག་རེ་བྱ། At 10:30 last night. དོ་དགོང་དགོང་མོ་ཆུ་ཚོད་10་དང་ཕྱེད་ཀ་ལ་ང་ལས་ཀ་བྱེད་དང་བྱེད་བཞིན་པ་ཡིན་ཟེར་བ་དེ་རེད། It isn't raining now. ད་ལྟ་ཆར་པ་འབབ་གི་མི་འདུག་ལབ་དུས་ཙམ་པ་ལ་it isn't raining ཟེར་བ། ད་ལྟ་present continuous ཆགས་པ། ད་ལྟ་past continuous ལ་བཟོ་དགོས་པ་ཡིན་ན། ཁ་སང་ཆར་པ་འབབ་བཞིན་པ་མ་རེད་ཤག་འདྲ་བ་ལབ་དགོས་པ་ཡིན་ན་ག་རེ། It wasn't raining when we went out. ག་དུས་ཆར་པ་འབབ་བཞིན་པ་མ་རེད་འདུག་ཟེར། ང་ཚོ་ཕྱི་ལོགས་ལ་འགྲོ་དུས་ཙམ་པ་ལ་ཁ་སང་ཆར་པ་འབབ་དང་འབབ་བཞིན་པ་མ་རེད་འདུག་ཟེར་བ་དེ་རེད། ད་ང་ཚོ་འདི་སྐད་ཆ་བཤད་སྟངས་དེ་བོད་སྐད་ལ་ཞེ་དྲག་ཡོད་མ་རེད་བ། མཚམས་མཚམས་ལ་ཡོད་རེད། སྤྱིར་བཏང་དེ་ང་ཚོ་དགེ་བཤེས་ ཐུབ་བསྟན་སྦྱིན་པ་གི་བརྡ་སྤྲོད་ཀྱི་དེབ་ནང་ལ་བལྟས་པ་ཡིན་ན་ད་དབྱིན་ཇི་གི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་དང་འདྲ་བོ་འདྲ་བོ་བྱས་ནས་བོད་སྐད་ཀྱི་བརྡ་སྤྲོད་བྲིས་ཡོད་རེད། ད་དཔེར་ན་འདི་ལྟ་བུ་ཡོད་རེད་ལབ་ནས་བྲིས་ཡོད་རེད། དཔེར་ན། ང་ཁ་སང་ཕྱི་ལོགས་ལ་འགྲོ་བཞིན་པའི་སྐབས་སུ་ཁོ་མཐོང་སོང་ལབ་པ་ཡིན་ན། དབྱིན་ཇི་ནང་ལ་ཏག་ཏག་ལབ་ཆོག་གི་རེད་དེ། I saw him while I was going out. While I was going out. ང་ཕྱི་ལོགས་ལ་འགྲོ་བཞིན་པའི་སྐབས་སུ་ངས་ཁོ་མཐོང་སོང་ཟེར་བ་ཡོད། ད་ཁ་སང་རང་ལ་གོ་ད་དེ་ལྟ་བུ་གི་བརྡ་སྤྲོད་ཀྱི་འགྲོ་སྟངས་དགེ་བཤེས་ལྷ་དེ་ག་རེ་ཟ། ཐུབ་བསྟན་སྦྱིན་པ་གི་བརྡ་སྤྲོད་ཀྱི་བོད་ཡིག་གི་བརྡ་སྤྲོད་དེབ་དེ་ལྟ་ཐུབ་པ་ཡིན་ན་ཡང་དབྱིན་ཇི་དང་ཞིབ་བསྡུར་བྱས་ནས་མང་པོ་ལྟ་ཡ་ཡོད་རེད། དེ་བྱས་དེ་ནས་བརྗོད་པ་མཐའ་མ་དེ་ག་རེ་ཤག What are you doing now? ད་ཁྱོད་ཀྱིས་ད་ལྟ་ག་རེ་བྱེད་ཀྱི་ཡོད་ཟེར་བ་ད་ར། ད་བོད་སྐད་ནང་ལ་འདི་དང་འདྲ་བོ་འདྲ་བོ་ཅིག་བཤད་དགོས་ན་ཁྱོད་ད་ལྟ་ག་རེ་བྱས་དང་བྱེད་བཞིན་པ་ཡིན་སོགས་འདྲ་བོ་ཅིག་ལབ་དགོས། དེ་བྱས་དེ་ནས་ང་ཚོ་འདི་བརྗོད་པ་དེ་འདས་པ་ལ་བཟོ་དགོས་པ་ཡིན་ན། Past continuous བཟོ་དགོས་པ་ཡིན་ན། What were you doing at 3 o'clock? ཁྱོད་རང་ཆུ་ཚོད་3་པ་ལ་ཨ་ནི་ག་རེ་བྱས་དང་བྱེད་བཞིན་པ་ཡིན་ཟེར་བ་འདྲ་བོ། ད་འདས་པ་ལ་ལབ་དགོས་ད། ད་ལྟ་ཆུ་ཚོད་2་པ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་རེད། ད་དེ་ནས་ང་ཚོ་དེ་རིང་གི་ཡུ་ནིཊ་དེ་དང་འབྲེལ་བའི་ཚན་པ་གཞན་པ་ལྟ་ཡ་ཡིན་པ་ཡིན་ན། ང་ཚོ་ཁ་སང་སྔོན་མ་was དང་were གི་ཚན་པ་དེ་ཡུ་ནིཊ་10་པ་ལ་བཤད་ཚར་བ་རེད། སློབ་ཚན་དེ་ཁྲིད་ཟིན་པ་རེད་བ། དེ་ནས་ད་ང་ཚོ་I was doing དང་གཅིག་I did འདི་གཉིས་ཀྱི་ཁྱད་པར་ཅིག་ཡོད་རེད་བ། Past continuous དང་གཅིག་past simple། དུས་འདས་པའི་གི་བྱེད་བཞིན་པ་དང་གཅིག་དུས་འདས་པ་ཁོ་ན་གཉིས་ཀྱི་ཁྱད་པར་ལྟ་ཡ་ཡིན་པ་ཡིན་ན་ཡུ་ནིཊ་14་ལ་ལྟ་དགོས་རེད་ལགས་སོ། ད་འདི་ང་ཚོ་རྗེས་མའི་གི་སློབ་ཚན་ནང་ལ་ཡོང་གི་རེད། སློབ་ཚན་རྗེས་མ་དེའི་ནང་ལ། དེ་བྱས་ད་དེ་རིང་གི་ང་ཚོ་བརྡ་སྤྲོད་ཁོ་རང་གི་ཁྲིད་མཚམས་འདི་ནས་བཞག་དེ་ནས་ང་ཚོ་འདི་ལ་བསྐྱར་སྦྱོང་། Exercises ལབ་དགོས་རེད་བ། བསྐྱར་སྦྱོང་ཚན་པ་གཅིག་རང་ང་ཚོ་མཉམ་དུ་འགྲོ་ཡ་བྱེད། ཨ་ནི་གཞན་པ་དེ་ཚོ་ཁྱོད་རང་ཚོ་གི་སོ་སོ་གི་བལྟས་པ་ཡིན་ན་སྤྱིར་བཏང་དེབ་འདི་གི་རྒྱབ་ལ་དྲི་བ་དེ་ཚོ་ཆ་ཚང་ཡོད་རེད་བ། དེ་ངེས་པར་དུ་ལྟ་ཡ་བྱེད། ད་འདི་གི་ཡུ་ནིཊ་13་གི་དྲི་བ་དང་པོ་དེ་ག་རེ་ཤག་ཡུ་ནིཊ་13་གི་ཨ་ནི་ཨེག་སར་སའིཛ་དང་པོ། དྲི་བ་མ་རེད། ཨེག་སར་སའིཛ་དང་པོ་དེ་ག་རེ་ཤག་ང་ཚོ་བལྟས་པ་ཡིན་ན། Look at the pictures. Pictures ཟེར་དུས་ཙམ་པ་རི་མོ་དང་པར་རིས་ལ་གོ་བ་ར། དེ་ལ་pictures ལབ་དུས་ཙམ་པ་ལ་མང་ཚིག་རེད་དོ། འདི་གི་པར་དེ་ཚོ་ལ་ལྟོས་ཟེར་བ་དེར་པར་ག་ཚོད་འདུག་འདི་ལ་གཅིག་གཉིས། གསུམ། བཞི། ལྔ། པར་ལྔ་འདུག་ལྔ་ཡོད་པ་སོང་ཙང་མང་ཚིག་རེད་བ། བྱས་ཙང་Look at the pictures ཟེར་བ་དེར། Where were these people at 3 o'clock yesterday afternoon? ཁ་སང་ཆུ་ཚོད་3་པ་ལ། ཁ་སང་ཉིན་གུང་ཆུ་ཚོད་3་པ་ལ་འདི་གི་མི་དེ་ཚོ་ག་བ་ལ་འདུག་ཟེར་བ་དེར། ད་འདི་གི་པར་རིས་ནང་གི་མི་དེ་ཚོ་ལབ་དགོས་རེད། And what were they doing? དེ་དུས་ཙམ་པ་ལ་ཁོ་ཚོ་ག་རེ་བྱས་དང་བྱེད་བཞིན་པ་རེད་ཤག Write two answers for each picture. པར་རིས་རེ་རེ་ལ་བརྗོད་པ་གཉིས་རེ་བྲིས་ཟེར་བ་དེར། Write two pictures, sentences for each picture. པར་རེ་ལ་བརྗོད་པ་གཉིས་རེ་གཉིས་རེ་བྲིས་ཟེར་བ་དེར། ད་བརྗོད་པ་དང་པོ་དེ་ཁོ་ཚོས་བཟོས་ཚར་འདུག་འདི་གི་པར་དང་པོ་དེ་ལ་བལྟས་པ་ཡིན་ན་ག་རེ་རེད་ཤག་བུ་མོ་འདི་གི་མིང་ལ་རེ་ཆེལ་ཟེར་གི་འདུག་ད་མོ་ཁ་སང་ག་རེ་བྱས་བསྡད་ཤག་ཆུ་ཚོད་3་པ་ལ། ང་ཚོ་འདི་ལ་ཁ་སང་ཉིན་གུང་ཆུ་ཚོད་3་པའི་སྐད་ཆ་བཤད་དགོས་ར། མོ་at home ནང་ལ་འདུག Watch TV གློག་བརྙན་ལྟ་བཞིན་པ་རེད་ལབ་ཡ་དེར། ད་བརྗོད་པ་དང་པོ་དེ་ཁོ་ཚོ་གི་དཔེ་མཚོན་དེ་ལ་ག་རེ་བྲིས་ཤག Rachel was at home. ཨ་ནི་བརྗོད་པ་དེ་ཚར་བ་རེད། ཚར་བ་ཡིན་ན་full stop འབྲི་དགོས་རེད་བ། She was watching TV. མོ་དེ་དུས་ཙམ་པ་ལ་ག་རེ་བྱེད་བཞིན་པ་རེད་ཟེར། གློག་བརྙན་ལྟ་བཞིན་པ་རེད་ཟེར་བ་དེར། ད་ང་ཚོ་འདི་གི་བརྗོད་པ་དེ་ཚོ་དེ་ལ་བྲིས་པ་ཡིན་ན་ག་རེ་རེད་ཤག་བརྗོད་པ་གཉིས་པ་འདི། པར་རིས་གཉིས་པ་འདི་ནང་ལ་ག་རེ་རེད་ཤག Kate and Jack. Jack དང་Kate ཁོ་གཉིས་ག་རེ་བྱེད་བསྡད་འདུག At the cinema. སི་ནེ་མ་ལབ་དུས་གློག་བརྙན་ལྟ་ས་ལ་གོ་དགོས་ར། Watch a film. ཨ་ནི་གློག་བརྙན་ལྟ་བཞིན་པ་རེད་ཟེར། ད་འདི་གི་བརྗོད་པ་འདི་གི་འདི་པར་རིས་ནང་ལོགས་ཀྱི་ཚིག་དེ་ཚོ་བེད་སྤྱོད་བཏང་ནས་ང་ཚོ་བརྗོད་པ་བཟོ་ཡ་རེད། བརྗོད་པ་ག་རེ་བཟོ་ཡ་རེད། Past continuous བཟོ་ཡ་རེད། ད་འདིའི་ནང་ལ་བརྗོད་པ་བཟོ་བ་ཡིན་ན། Jack and Kate are ལབ་ནས་བྲིས་དགོས། ད་ང་ཚོ་དེ་ལ་ཟུར་དེ་ལ་བྲིས་པ་ཡིན་ན་དེ་མ་གཏོགས་ངས་འདིའི་ནང་ལ་ཤོང་། Are at home ལབ་ཡ་རེད། ད་ཁོ་གཉིས་ནང་ལ་ཡོད་རེད་ཟེར་བའི་དོན་དག་དེ་རེད། Jack and Kate are at home. ཁོ་གཉིས་ནང་ལ་ཡོད་རེད། ད་ཁོ་གཉིས་ག་རེ་བྱེད་བསྡད་པ་རེད། They were ལབ་དགོས། ད་ང་ཚོ་they were དེ་ག་རེ་གི་འདས་ཚིག་རེད། are གི་འདི་ཚིག་རེད་བ། are ཡིན་ན་ད་ལྟ་བ་ལ་གཏོང་དགོས་ར། བྱས་ཙང་ད་དེ་རིང་དེ་ལ་were། They were watching a film ལབ་དགོས། ད་ཁོ་གཉིས་ག་རེ་བྱེད་བཞིན་པ་རེད་ཟེར། གློག་བརྙན་ཅིག་ལྟ་བཞིན་པ་རེད་ཟེར་བ་དེ། ཇེག་དང་ཨ་ནི་ཁེ་ཏི་གཉིས། བུ་གཅིག་དང་བུ་མོ་གཅིག་གི་མིང་རེད་དོ། དེ་བྱས། ད་འདི་གི་པར་གསུམ་པ་དེ་ལ་ག་རེ་བཞག་ཊོམ་ཟེར་བའི་ཕོ་གསར་འདིར་ཁོ་མོ་ཊ་ནང་ལ་འཛུལ་ཏེ་འདུག In his car, drive ཟེར་བ་དེ། བྱ་ཚིག drive ཟེར་བ་དེ། Tom was ལབ་དགོས་པ། ད་ང་ཚོ་བྱ་ཚིག་འདས་པ་རེད་བ། Was in his car. ད་དེ་ལ་ཚང་མ་འབྲི་དགོས་ར། In his car. ཁོ་ཁོ་རང་གི་མོ་ཊ་གི་ནང་ལ་ཡོད་རེད། In his car. འདི་ལ་full stop འབྲི་དགོས་རེད། དེ་ནི་ག་རེ་བྱ། ད་དེ་ལ་བརྗོད་པ་གཉིས་པ་དེ་བྲིས་དུས་ཙམ་པ་ལ་ང་ཚོ་པར་རིས་རེ་རེ་ལ་བརྗོད་པ་གཉིས་གཉིས་བྲིས་ལབ་སོང་། ད་ག་འདྲས་བྲིས་ཡ་ཡིན། Tom was in his car. ད་དེ་ལ་ཡང་བསྐྱར་ག་རེ་ལབ་དགོས་རེད། Tom was driving ལབ་དགོས་རེད་བ། ཡང་མིན་ན he was driving. བྱས་ཙང་དེ་ལ་pronoun དེ་བེད་སྤྱོད་གཏོང་དགོས་རེད། ཁོ་ཁོ་རང་གི་མོ་ཊ་ནང་ལ་ཡོད་རེད་ཟེར། Tom, he བརྗོད་པ་ཅིག་འགོ་བཙུགས་དུས་ཙམ་པ་ལ་ཚིག་ག་དུས་ཡིན་ན་capital དེ་དགོས་ཀྱི་རེད་བ། ཚིག་ཆེ་བ་དེ། He was driving. ཁོ་མོ་ཊ་གཏོང་དང་གཏོང་བཞིན་པ་རེད་ཟེར་བ་དེ་ལ་གོ་དགོས་རེད། ད་དུས་ང་ཚོ་བརྗོད་པ་གསུམ་པ་དེ་ཆགས་སོང་། ང་ཚོ་པར་རིས་གསུམ་པའི་གི་བརྗོད་པ་དེ། ད་འདིའི་འོག་དེ་ལ་ག་རེ་རེད་ཤག་པར་རིས་བཞི་པ་འདི་ནང་ལ་བལྟས་པ་ཡིན་ན། Tracy ཟེར་བ་དེ་རེད་དོ། Tracy ཟེར་བ་ཡིན་ན་བུ་མོ་ཅིག་གི་མིང་ཆགས་ཀྱི་འདུག་མོ་ག་རེ་བྱེད་བསྡད་ཤག At the station. མེ་འཁོར་གྱི་འབབ་ཚུགས་ལ་འདུག་ག་རེ་བྱེད་བསྡད་ཤག Wait for a train. མོ་ག་རེ་ལ་སྒུག་བསྡད་འདུག་མེ་འཁོར་ལ་སྒུག་བསྡད་ཤག་ད་འདི་ལ་བརྗོད་པ་བཞི་པ་འདི་ལ་ག་རེ་ལབ་དགོས་རེད། Tracy Tracy was ལབ་དགོས། ད་Tracy ཟེར་བ་དེ་བུ་མོ་གཅིག་རང་ཡིན་དུས་ཙམ་པ་ལ། Tracy was at the station. མོ་station ལ་ཡོད་རེད་ཟེར་བ་དེ་རེད། ག་རེ་བྱེད་བསྡད་ཤག She ལབ་དགོས། ད་མོ་རེད་བ། She was waiting for a train. མོ་ཨ་ནི་ག་རེ་ལ་སྒུག་བསྡད་ཡོད་རེད་ཟེར། མེ་འཁོར་ལ་སྒུག་བསྡད་ཡོད་རེད་ཟེར་བ་དེ། Tracy ཟེར་བ་དེ་བུ་མོ་དེ་མེ་འཁོར་ལ་སྒུག་བསྡད་ཡོད་རེད་ཟེར་བ་དེ་རེད། ད་འདི་ང་ཚོ་པར་རིས་ལྔ་པ་དེ་ལ་བལྟས་པ་ཡིན་ན། པར་རིས་ལྔ་པ་དེ་ག་རེ་རེད་ཤག Mr. and Mrs. Hall ཟེར་བ། ད་ལྟ་འདི་Mr. དང་Mr. Hall ལབ་དུས་ཙམ་པ་ཁོ་གཉིས་ཆང་ས་བརྒྱབ་ཟིན་པ་ལ་གོ་དགོས་རེད། བྱས་ཙང་ཁོ་གཉིས་ག་རེ་རེད་ཤག In the park, walk. བྱ་ཚིག་དེ་walk ཟེར་བ་དེ་རེད་དོ། ད་Mrs. and Mr. Hall ཟེར་བ་དེ་རེད། ད་འདི་གི་བརྗོད་པ་དེ་ལ་བྲིས་པ་ཡིན་ན་ག་རེ་ལབ་དགོས་རེད། ད་དེ་ལ་མི་གཉིས་ཡོད་དུས་ཙམ་པ་ལ་ང་ཚོ་auxiliary verb དེ་ག་རེ་བེད་སྤྱོད་གཏོང་དགོས་རེད། Mr. and Mrs. Hall མི་གི་མིང་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་ཡང་ཚིག་དེ་དང་པོ་འགོ་ཚུགས་དུས་ཙམ་པ་ལ་ཚིག་ཆེན་འབྲི་དགོས་ར། Were ལབ་དགོས། ད་ཁོ་གཉིས་མི་གཉིས་ཡིན་དུས་ཙམ་པ་ལ་were in the park. ཁོ་གཉིས་སྤྱི་གླིང་ལ་འཆམ་འཆམ་འགྲོ་དུས་རེད་སོང་ནས། They were ལབ་དགོས། ད་མི་གཉིས་ཡིན་དུས་ཙམ་པ་ལ་they were ག་རེ་རེད་ཤག Walking ལབ་ན་འགྲིག་གོ། ད་ང་ཚོ་དེ་ལ་བྱ་ཚིག་ད་ག་རང་ཁོ་གཉིས་གོམ་པ་རྒྱག་ནས་འགྲོ་གོ་རེད་ཟེར་ན་འགྲིག་གོ། དེ་ལབ་ན་འགྲིག་གོ་རེད། ཡང་མིན་ན་they were taking a walk ལབ་ན་འགྲིག་གོ། ད་འཆམ་འཆམ་གོམ་པ་རྒྱག་ནས་འཆམ་འཆམ་འགྲོ་བཞིན་པ་རེད་ཟེར་ཡ་ཅོ་ར། དེ་འདྲའི་རོ་ཅིག་ལབ་ན་འགྲིག་གོ། ད་འདི་གི་ལྔ་པ་དེ་དྲུག་པ་དེ་ག་རེ་རེད་ཤག And you ལབ་སོང་། ཨ་ནི་ཁྱོད་རང་ཁ་སང་ཆུ་ཚོད་3་དང་ཕྱེད་ཀ་ལ་ག་རེ་བྱེད་བཞིན་པ་ཡིན་སོགས་འདྲ་ཅིག་གོ་བར། ད་སོ་སོ་གི་ག་རེ་བྲིས་ན་འགྲིག་གོ་བར་བ། འདི་ནང་ལ་དེ་བྱས་ད་ང་ཁ་སང་ཆུ་ཚོད་3་དང་ཕྱེད་ཀ་ལ་ཕལ་ཆེར་སོ་སོ་ནང་ལ་རང་བསྡད་དེ་ཟེར། ད་དཔེར་ན་འདི་ལ་དཔེ་མཚོན་ཅིག་བྲིས་པ་ཡིན་ན། I was at home. I was reading a book. ང་དེབ་ཞིག་ལྟ་བཞིན་ཡོད། ནང་ལ་ཡོད་ཟེར་ན་འགྲིག་གོ་ར། ད་འདི་ལྟ་བུ་སོ་སོ་ག་རེ་བྲིས་བྲིས་བྱས་ཙང་། ཨ་ནི་ད་ང་ཚོ་འདི་གི་བསྐྱར་སྦྱོང་གི་ཚན་པ་འདི་ གཞན་པ་དེ་ཚོ་ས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 ོ་ལྟ་ཡ་བྱེད། ཨ་ནི་སོ་སོ་གི་དྲི་བ་དེ་ཚོ་ཧ་གོ་གི་མི་འདུག་ན་དེབ་འདི་གི་རྒྱབ་ལོགས་ལ་ལྟ་ཡ་ཡོད་རེད། ཨ་ནི་རྣམ་པ་ཚོ་མུ་མཐུད་ནས་འདི་ལྟ་བུའི་བརྡ་སྤྲོད་སློབ་ཚན་སྦྱང་འདོད་ཡོད་པ་ཡིན་ན་མ་འོངས་པ་གི་སློབ་ཚན་དེ་ཚོ་རིམ་པ་བཞིན་དུ་ཡོང་གི་རེད། ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ། ད་གཅིག་བྱས་པ་ན་ངས་སློབ་ཚན་རྗེས་མ་འདིའི་ནང་ལ་ང་ཚོ་ད་ལྟ་བར་དུ་ཁྲིད་ཟིན་པའི་གི་དུས་གསུམ་ད་ལྟ་དང་གཉིས་པ་གི་བསྐྱར་སྦྱོང་སོགས་འགྲོ་ཅིག་འགྲོ་དགོས་སོང་ཟེར། ད་ནི་ག་རེ་བྱེད་དགོས་ཀྱི་འདུག་མ་འོངས་པ་ལ་ལྟ་ཡ་ཡིན། གང་ལྟར་ཀྱང་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།